ཡེ་ནས་ངའི་ཁྲིམས་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ་བསྐོར། རྣམ་པ་ཚང་མ་ལ་ཡིན་གྱི་ཅེ་བལ་བཀྲ་ཤིས་བདེ་ལེགས། Welcome back to our ཀུན་བཟང་མི་ཆེ་ནལ། རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གཟིགས་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ད་རིང་རྣམ་པ་ཚོ་ལ་ཡང་བརྙན་ཐུང་ཅིག་གི་ཕུལ་དགོས་བསམ་སོང་། བརྙན་ཐུང་དེའི་བརྗོད་གཞི་ག་རེ་སྐོར་ཡིན་པ་དེ་ཕལ་ཆེར་རྣམ་པ་ཚོ་གིས་ངེད་ཀྱི་ད་ལྟ་བརྙན་ཐུང་གི་མདུན་ཤོག་དེ་གཟིགས་བྱས་ནས་ཧ་ལམ་ཕལ་ཆེར་ཧ་གོ་ཚར་ཡོད་ཀྱི་རེད། ཡིན་ན་ད་ལན་འདི་ཞུ་དགོས་རྒྱུ་མཚན་དེ་ག་རེ་ཡིན་ལབ་པ་ཡིན་ན། སྤྱིར་བཏང་ད་ལྟ་བརྙན་ཐུང་བཟོ་མཁན་རེ་ཟུང་ཅིག་གིས་བརྗོད་གཞི་དེའི་སྐོར་ལ་ཡར་འདུག་སེ་མར་སྤྱི་ཚོགས་དྲ་ལམ་ནང་ལ་བརྙན་ཐུང་བཟོས་ཤག་ཡིན་ན་ཡང་ད་ལན་ང་རང་གིས་འདི་ཐོག་ལ་ཅིག་སེམས་ཚོར་ཅིག་སྐྱེས་བྱས་ནས་ཨ་ནི་འདི་ཐོག་ལ་ཡ་ཅིག་ཞུས་བཞག་ན། ཨ་ནི་ཡང་ཅིག་མང་པོ་ཅིག་ཐུགས་འགན་གསོས་པ་དང་། ཨ་ནི་ལྷག་པར་དུ་ཅིག་གི་ད་ལྟ་ང་རང་ཚོ་སྤྱི་འཐུས་གསར་པ་མང་པོ་ཅིག་ད་ལྟ་འདུག་གཞོན་སྐྱེས་དེ་ཚོ་ཕེབས་ཡོང་དུས་ཙམ་པ་ལ་ཡ་ཁོ་རང་ཚོ་ལ་ཡིན་ན་ཅིག་ཐུགས་འགན་གསོས་པ་ཅིག་ཡོང་གི་རེད་བསམ་བྱས་ནས། ད་ལན་ངེད་ཀྱིས་འདི་གལ་ཆེན་དོན་ཆེན་བརྩིས་བྱས་ནས་འདུག་སེ་མར་བརྙན་ཐུང་འདི་བཟོ་གི་ཡོད་ལབ་ནས་ཞུ་ཡ་ཡིན། དང་པོ་དེ་ལ་ད་ལན་སྐབས་18པའི་གི་ཨ་ནི་སྤྱི་འཐུས་གསར་པ་ཕེབས་ཤག་རེད་བ། ཁོ་རང་ཚོ་ཚང་མ་ལ་ད་ལན་ང་རང་བརྙན་ཐུང་འདི་བརྒྱུད་ལམ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ཡིན་ན་ཡང་ད་ད་ལན་བློ་ཕམ་དགོས་ཀྱི་ག་རེ་བྱུང་ཟེར་ལབ་པ་ཡིན་ན། དངོས་གནས་ཅིག་ད་ལན་སྤྱི་འཐུས་གྲོས་ཚོགས་སྐབས་18པའི་གི་ད་ཚོགས་པའི་ཐོག་མ་དེ་ལ་ཡ་ཨ་ནི་ཅིག་གི་ད་ལྟ་ང་རང་ཚོ་ཅིག་གི་སྤྱི་འཐུས་གཞོན་པ་ཅིག་གིས་ད་སྤྱི་འཐུས་གསར་པ་ཟེར་ན་མི་འདུག་སྤྱི་འཐུས་གཞོན་པ་ཅིག་གིས་ཁོ་རང་གི་གསུང་བཤད་ཚར་བ་དང་ཁོ་རང་གི་བོད་རྒྱལ་ལོ་ལབ་ནས་འབོད་སྒྲ་ཅིག་འབོད་དུས་ཙམ་པ་ལ་ཡ་ཨ་ནི་ཅིག་དེའི་ཐོག་ལ་ཡ་གླེང་སློང་མང་པོ་ཅིག་བྱུང་བྱས་ནས། ཨ་ནི་ཅིག་གི་བོད་རྒྱལ་ལོ་གི་སྐད་འབོད་སྒྲ་དེ་ཨ་ནི་ཅིག་གི་འབོད་སྒྲ་ཡིན་པ་རེད། སྨོན་ཚིག་གི་རེད་ལབ་ནས་ད་དེའི་ཐོག་ལ་ཡ་ཅིག་ཡང་བགྲོ་གླེང་མང་པོ་ཅིག་བྱུང་བྱས་ནས། ཨ་ནི་དུས་ཚོད་ཆུད་ཟོས་སུ་མང་པོ་ཞིག་གནས་སྟངས་དེ་འདྲ་ཅིག་ཆགས་ཡོད་རེད། ཨ་ནི་ད་ལན་ང་རང་གི་ཨ་ནི་ཅིག་གི་སེམས་ཚོར་འདྲ་བོ་ཅིག་ག་རེ་བྱུང་ཟེར་ལབ་པ་ཡིན་ན། ཅིག་གི་ཐོག་མ་དེ་ལ་ཡ་ང་རང་ཚོ་གྲོས་ཚོགས་ག་དུས་ཚོགས་པ་ཡིན་ན་ཅིག་བོད་ནང་ལོགས་ལ་གཞིས་ལུས་བོད་མི་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་གྲོས་འཆར་བཞག་པའི་སྐབས་ལ་ག་དུས་ཡིན་ན་ཨ་ནི་ཅིག་ང་རང་ཚོ་གི་གནས་ཚུལ་འདི་ཡོང་བསྡད་པ་ཅིག་མང་ཆེ་བ་འདྲ་བོ་ཅིག་དེ་སྔ་ངེད་ཀྱི་བརྙན་ཐུང་རྙིང་པ་རྣམ་པ་ཚོ་གཟིགས་པ་ཡིན་ན་དེ་སྐབས་ལ་ངས་ད་ག་རང་ཞུས་ཡིན། ག་དུས་ཡིན་ན་རྣམ་པ་ཚོ་གིས་བོད་ནང་ལོགས་ལ་བཞུགས་པའི་གཞིས་ལུས་བོད་མི་ཡོངས་ཀྱི་ཨ་ནི་ཅིག་གི་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ལ་ཡ་ང་རང་ཚོ་གིས་ག་རེ་བྱེད་འདུག་ཁོ་རང་ཚོ་གི་ཆེད་དུ་ག་རེ་བྱེད་དགོས་འདུག་དེའི་ཐོག་ལ་ཡ་ག་དུས་ཡིན་ན་ཅིག་བསམ་འཆར་སྤུངས་དུས་ཙམ་པ་ལ་ཡ་ཅིག་དངོས་གནས་ཅིག་སྤྱི་ལ་ཕན་པ་དང་གཏན་ལ་ཕབ་པ་དེ་འདྲའི་གི་རྩ་བ་ཉིད་ནས་ཨ་ནི་བསམ་འཆར་ཡོང་གི་མི་འདུག་ག་དུས་ཡིན་ན་སྒེར་གྱི་འཁོན་འཛིན་བྱས་བྱས་ནས་ཨ་ནི་གཅིག་གཅིག་ལ་ཡ་ཟུར་ཟ་གནང་ཡ། གནས་ཚུལ་ཆུང་ཆུང་དེ་འདྲ་འཁྱེར་ཡོང་བྱས་ནས་ཨ་ནི་དེ་གཅིག་པ། དེ་ག་རང་ལ་ཨ་ནི་འཁོན་ནས་རྦད་ཁོ་རང་མ། ས་ལ་བབས་མ་ཐུབ་པའི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་ད་ད་ལན་རྣམ་པ་ཚོ་གཟིགས་དང་། སྐབས་18པའི་གི་གྲོས་ཚོགས་ནང་ལོགས་ལ་ཡ་ད་ལན་ཨ་ནི་སྤྱི་འཐུས་གསར་པ་བཞེངས་མཁན་ཅིག་གིས་ཁོ་རང་གི་གསུང་བཤད་ཀྱི་ཚར་ནས་ཁོ་རང་གི་བོད་རྒྱལ་ལོ་ལབ་ནས་འབོད་སྒྲ་དེ་འབོད་དུས་ཙམ་པ་ལ་ཡ་ད་འདི་གནས་ཚུལ་འདི་འཁྱེར་བྱས་ནས་ཨ་ནི་དེའི་ཐོག་ལ་ཡ་གླེང་སློང་བྱེད་མཁན་དེ་སུ་རེད་ལབ་ན། ང་རང་ཚོ་སྤྱི་འཐུས་རྙིང་པ་དངོས་གནས་ཅིག་དེ་སྔ་གྲོས་ཚོགས་ནང་ལོགས་ལ་ཡ་ཅིག་དངོས་གནས་ཅིག་གི་གཟེངས་སུ་ཐོན་པའི་དྲི་བ་བཀོད་མཁན་ལན་སྐྱོན་མཁན་ཨ་ནི་ཅིག་གི་སྤྱི་འཐུས་ཚང་མ་དངོས་གནས་གསུམ་ལོ་མང་པོ་ཕྱག་ལས་གནང་མྱོང་མཁན་དེ་འདྲས་རྐྱང་རྐྱང་རེད། ཨ་ནི་དེ་ལ་ཡ་གྲོགས་བཏགས་བྱས་ནས་ད་བོད་རྒྱལ་ལོ་ལབ་ཡ་དེ་ཅིག་དེ་འབོད་སྒྲ་ཡིན་པ་དང་དེ་སྨོན་ཚིག་ཡིན་པ་དང་ད་དེ་གི་ང་རང་ཚོ་བོད་ནང་ལོགས་ལ་ཡོད་པའི་གི་གཞིས་ལུས་བོད་མི་ཡོངས་ཀྱི་གདུང་སེམས་མཉམ་སྐྱེད་ཆེད་དུ་ལ་ཡ་ད། དེའི་འབོད་སྒྲ་དེ་གིས་གདུང་སེམས་མཉམ་སྐྱེད་ག་རེ་བྱེད་ཐུབ་ཀྱི་རེད་པས། ཁ་ཡོད་ལག་ཡོད་ལ་ཕ་གི་ལ་ག་བོད་ནང་ལོགས་གཞིས་ལུས་བོད་མི་རྣམས་ལ་ཡ་ཕན་ག་རེ་ཐོགས་ཐུབ་ཀྱི་རེད་པས། གྲོས་ཆོད་ག་རེ་བཞག་ཐུབ་ཀྱི་རེད་པས། དེ་དགོངས་པ་བཞེས་དགོས་རེད་པ། ཨ་ནི་ལྷག་པར་དུ་ད་ལྟ་ང་རང་ཚོ་གི་ཕྱག་སྦྲེལ་སྤྱི་འཐུས་ཅིག་འདུག་རེད་པ། ཐོག་ན་ད་དེ་ངས་མཚན་དེ་ཡག་པོ་ཤེས་མ་སོང་། ཁོ་རང་གིས་གསལ་པོ་ཞེ་པོ་ཅིག་གསུངས་སོང་བ། ད་ལྟ་བཅའ་ཁྲིམས་ཀྱི་འདུག་སེ་མར་ལུང་དྲངས་བྱས་ནས། དེ་ཚོགས་གཙོ་ལ་བཀའ་དབང་ཡོད་ཙང་དེ་ཨ་ནི་དེ་ཚོགས་གཙོ་གིས་དེ་སྟངས་འཛིན་བྱེད་ཆོག་གི་རེད་ཟེར་ནས་གསལ་པོ་གསུངས་སོང་བ་ཁོ་རང་གིས། དེ་མ་ཡིན་པ་ཡིན་ཕྱག་སྦྲེལ་སྤྱི་འཐུས་ཀྱིས་ཨ་ནི་དེའི་ཐོག་ལ་ཡ་གཅིག་གིས་ཡང་ནས་ཡང་དུ་དྲི་བ་བཀོད་ནས་ཡང་ནས་ཡང་དུ་དྲི་བ་བཀོད་ནས་དོན་ཚན་ཆུང་ཆུང་གཅིག་ལ་ཡ་རྦད་ཁོ་རང་ཆེན་པོ་བཟོས་བྱས་ནས་ཨ་ནི་གྲོས་ཚོགས་ར་བ་ཁོ་རང་ནང་ལ་ཨ་ནི་གཅིག་གིས་དེ་ཚོགས་གཙོ་གིས་སྟངས་འཛིན་བྱེད་མ་བཅུག་བྱས་བྱས་ནས་ཨ་ནི་དེ་དུས་ཚོད་འདུག་སེ་མར་འགྱངས་ནས་ཨ་ནི་གྲོས་ཚོགས་ཀྱི་དུས་ཚོད་ཆ་ཚང་མར་ཆུད་ཟོས་བཏང་གི་འདུག་བ། དེ་ཚོ་རྣམ་པ་ཚོ་དགོངས་པ་བཞེས་དགོས་དེ་དཔེ་གལ་ཆེན་པོ་རེད་ད། དངོས་གནས་བྱས་ན་རྣམ་པ་ཚོ་ད་ལྟ་དྲི་བ་གནང་མཁན་དང་དེའི་ཐོག་ལ་ད་དཔྱད་ཞིབ་གནང་མཁན་དེ་ཚོ་ཆ་ཚང་འདྲ་བོ་ཅིག་ཆོས་ལུགས་སྤྱི་འཐུས་འདྲ་བོ་ཆགས་བསྡད་འདུག་བ། ང་ཆོས་ལུགས་སྤྱི་འཐུས་ལ་དགག་པ་དང་དེ་འདྲའི་རྩ་བ་ཉིད་ནས་མེད། ཡིན་ན་རྣམ་པ་ཚོ་ང་ཚོ་གི་འདུག་གྲོས་ཚོགས་གཟིགས་བསྡད་དུས་ཙམ་པ་ལ་ད་མི་མང་ཚང་མ་འདུག་ལྟ་གི་ཡོད་རེད་བ། ལྟ་དུས་ཙམ་པ་ལ་ཡང་ནི་གསལ་པོ་ཞེ་པོ་རེད་འདུག་བ། སོང་ཙང་ད་ད་ལན་ངེད་ཀྱི་ཞུ་བའི་གཙོ་བོ་ད་ག་རང་ཡིན། དེ་མ་ཡིན་པའི་ད་ལྟ་ཁོ་རང་སྤྱི་འཐུས་གསར་པ། ཁོ་རང་སྤྱི་འཐུས་གསར་པ་ཁོ་རང་གིས་གསལ་པོ་ཚོགས་གཙོ་ལ་ཡ། སྐབས་18པའི་གི་སྤྱི་འཐུས་ཚོགས་གཙོ་ལ་ཡ་འདུག་ཁོ་རང་ཡར་བཞེངས་བྱས་ནས་ཨ་ནི་ངས་འདི་ཧ་གོ་མ་སོང་། དེ་འདྲའི་གྲོས་ཚོགས་ནང་ལོགས་ལ་ཡ་འདུག་བོད་རྒྱལ་ལོ་གི་འབོད་སྒྲ་དེ་འབོད་ཆོག་གི་ཡོད་དམ་མེད། སྤྱིར་བཏང་ཁོ་རང་གིས་འདི་རྒྱབ་ལོགས་ལ་འབོད་སྒྲ་དེ་འདྲ་གང་ཡང་མེད། འདི་ཁོ་རང་གིས་ག་དུས་ཡིན་ན་ཅིག་སྨོན་ཚིག་འདྲ་བོ་བྱས་བྱས་ནས་འདི་བོད་ཡིན་ཟེར་ནས་ཁོ་རང་གིས་འདི་གསལ་པོ་མར་གསུངས་སོང་། སྤྱི་འཐུས་ངག་དབང་བློ་གྲོས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ད་འདི་སྐོར་ལ་ངས་ཁ་སང་དཔལ་ལྡན་ཚོགས་གཙོ་མཆོག་གིས་གསུངས་པ་ནང་བཞིན་རེད། ཐེངས་མ་དང་པོ་ཡིན་ཙང་ད་ངེད་ཀྱིས་འདི་སྐོར་ལ་ཞེ་དྲག་ཅིག་ཞུ་མ་དགོས་ན་བསམ་སོང་། སྤྱིར་བཏང་གི་ དཔལ་ལྡན་ཚོགས་གཙོ་མཆོག་གིས་གསུངས་པ་ནང་བཞིན་རེད། ངེད་ཀྱིས་ཧ་གོ་མ་སོང་། སྒྲིག་གཞི་ནང་ལ་དེ་འདྲའི་གི་བོད་རྒྱལ་ལོ་ལབ་ཆོག་གི་མེད་ལབ་ཡ་དེ་འདྲའི་གི་རིགས་ཡོད་མེད་ངེད་ཀྱིས་ཧ་གོ་གི་མེད། སྤྱིར་བཏང་ང་རང་ད་ཅིག་རང་དབང་ཅན་གྱི་ལུང་པ་ནང་སྐྱེས་ཡོང་དུས་སྐབས་སུ་ཆུང་དུས་ནས་ང་ཚོ་ག་པར་འགྲོ་ན་ཡང་ང་རང་གི་སྐད་ཆ་ག་རེ་བཤད་པ་ཡིན་ན་མཐའ་མ་དེ་ལ་ང་རང་གི་དེ་ཅིག་ལབ་ཡ་གི་གོམས་གཤིས་ཡོད། ཨ་ནི་སྤྱིར་བཏང་གི་ད་གོང་དུ་གསུངས་པ་ནང་བཞིན་རེད། ངེད་ཀྱི་དེ་སྤྱིར་བཏང་གི་སྐད་འབོད་དང་དམིགས་བསལ་དེ་འདྲའི་གང་ཡང་མེད། སྤྱིར་བཏང་གི་ང་རང་གི་ད་དུས་རྒྱུན་དུ་སྐད་ཆ་བཤད་ཚར་བའི་ཀྱང་སྨོན་ལམ་ལྟ་བུ་ཅིག་བྱ་བསྡད་ཡོད་ཞུ་བས། ཐུགས་རྗེ་གནང་། སྐད་ཆ་དེ་ནས་མར་མཚམས་བཞག་པ་ཡིན་ན་འགྲིག་གི་རེད་ད། དེ་ལ་ཡང་ལམ་སང་ཡང་ཅིག་ཕྱག་སྦྲེལ་སྤྱི་འཐུས་ཡར་ལངས་བྱས་ནས་དེ་ལ་ཡང་ཅིག་ད་དེ་འབོད་སྒྲ་ཡིན་པ་དང་ད་དེ་སྨོན་ཚིག་ཡིན་པ་དང་དེའི་ཐོག་ལ་ནི་དར་བཤད་དང་དཔྱད་བཤད་དང་ཞེ་པོ་བྱེད་དགོས་ཡས་ཀྱི་གནས་སྟངས་སྐོར་ཆགས་ཀྱི་ཡོད་མ་རེད། ཁོ་ཚོགས་གཙོ་ལ་སྐུ་དབང་ཡོད་རེད། ཚོགས་གཙོ་གིས་དེ་ཐག་གཅོད་གནང་ཐུབ་ཡས་ཀྱི་སྐུ་དབང་ཡོད་རེད། བཅའ་ཁྲིམས་ནང་ལ་འཁོད་ཡོད་རེད། ཁོ་གསལ་པོ་ཆགས་ཚར་རེད། འདི་ག་ལ་འདི་ཐོག་ལ་གླེང་སློང་གནང་མཁན་དང་འདི་ཐོག་ལ་དྲི་བ་གནང་མཁན་དང་ཚང་མ་རྣམ་པ་ཚོ་གཟིགས་དང་། ང་རང་ཚོ་སྤྱི་འཐུས་བགྲེས་པ་དང་སྤྱི་འཐུས་རྒན་པ་ཆ་ཚང་ཆགས་བསྡད་ཡོད་རེད། ཁོ་རང་ཚོ་གི་སྤྱི་འཐུས་གསར་པ་ཚོ་ལ་ད་ད་ལན་དམིགས་པ་ག་རེ་སྟོན་དགོས་རེད། སོང་ཙང་སྤྱི་འཐུས་ད་སྤྱི་འཐུས་གསར་པ་མང་པོ་ཅིག་ཕེབས་དུས་ཙམ་པ་ལ་དངོས་གནས་བྱས་ན་སྤྱི་འཐུས་རྒན་པ་ཚོ་གི་མིག་དཔེ་བཟང་པོ་ཞིག་སྟོན་བྱས་ནས་ཁོ་རང་ཚོ་ལ་བསླབ་བྱ་དང་མེད་ན་སྐྱོན་བྱས་ནས་དངོས་གནས་ཅིག་གྲོས་ཚོགས་ནང་ལ་ཅིག་ཚོགས་གཙོ་ལ་དྲི་བ་བཏང་སྟངས་ཡིན་ན་རེད། ཨ་ནི་འདི་ཚོ་ལ་ཅིག་གུས་ཞབས་ལྡན་པ་ཡིན་ལུགས་ཚུལ་མཐུན་ངོས་ནས་ཨ་ནི་ཅིག་འདུག་སེ་གནང་དགོས་ཡ་འདི་གལ་ཆེན་པོ་རེད་བ། དང་པོ་རང་ནས་མིག་དཔེ་དེ་འདྲ་ཞིག་སྟོན་དུས་ཙམ་པ་ལ་ནི་ཁོ་རང་ཚོ་སྤྱི་འཐུས་གསར་པ་ཚོ་ལ་ཡ་དེ་བརྡ་ལན་ག་འདྲ་ཞིག་འགྲོ་གི་རེད། གྲོས་ཚོགས་ཀྱི་ར་བ་དེ་གི་ཨ་ནི་ཁོར་ཡུག་དེ་ག་འདྲ་ཅིག་ཡོད་པ་དེ་ཁོ་རང་ཚོ་གསར་པ་ཚོ་ལ་བརྡ་ལན་ག་འདྲ་ཞིག་འགྲོ་གི་རེད། དེ་ཚོ་དཔེ་དེ་འགན་འཁྱེར་དགོས་ཡ་གལ་ཆེན་པོ་རེད་བ། ད་ད་ལྟ་ངས་དང་པོ་རྣམ་པ་ཚོ་དེ་གཤམ་ལ་ཡ་ད་དངོས་གནས། སྤྱི་འཐུས་ལོ་གཞོན་པ་ཅིག་གིས་ད་ལྟ་ཁོ་རང་གིས་བོད་རྒྱལ་ལོ་ལབ་ཡ་གསུང་ཡ་འདི་གི་སྤྱི་འཐུས་གསར་པ་དེ་གིས་བོད་རྒྱལ་ལོ་གསུང་ཡ་འདི་ཁོ་རང་གི་འདི་འབོད་སྒྲ་མིན། ཨ་ནི་འདི་སྨོན་ཚིག་ཡིན་ལབ་ནས་ཁོ་རང་གིས་འདི་ཞུ་དུས་ཙམ་པ་ལ་ཡ་དེ་ལ་ཡ་ཨ་ནི་གསལ་པོ་གསལ་རྐྱང་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་བཅའ་ཁྲིམས་ཀྱི་དོན་ཚན་དྲངས་བྱས་ནས་ཨ་ནི་འདི་གྲོས་ཚོགས་ནང་ལ་རྒྱབ་མ་ཆོག་ཡས་ཀྱི་ཐག་གཅོད་འདི་ཚོགས་གཙོ་ལ་ཡོད་པའི་གི་ཨ་ནི་གསལ་བཤད་ཨ་ནི་བཅའ་ཁྲིམས་ཀྱི་ལུང་དོན་དྲངས་བྱས་ནས་གསལ་པོ་གསུངས་སོང་བ། འདི་ངས་རྣམ་པ་ཚོ་དེ་གཤམ་ལ་བཞག་པ་དེ་ཁྱུག་ཙམ་དར་བ། བོད་རྒྱལ་ལོ་ཟེར་ཡ་དེ་ང་ཚོ་བོད་མི་ས་ཡ་དྲུག་གི་རྒན་གཞོན་བར་གསུམ་ཚང་མ་ལོ་ཨམ་ཅོག་ལ་སྙན་པོ་ཞེ་དྲག་ཡོད་རེད། དེ་རྩ་ཆེན་པོ་ཡོད་རེད། ཡིན་ན་ཡང་དེ་ལས་རིམ་དང་མཐུན་མ་མཐུན་གྱི་སྒང་ནས་ཚོགས་གཙོ་གི་ཐག་གཅོད་ཅིག་བྱས་ཚར་དུས་ཙམ་པ་ལ་ལས་རིམ་རྣམ་གཞག་གི་དོན་ཚན་ལྔ་པ་ནང་ལོགས་ལ་ལས་རིམ་རྣམ་གཞག་གི་བསམ་འཆར་ཐོག་ཚོགས་གཙོས་ཐག་གཅོད་གང་གནང་ལ་ཆ་འཇོག་བྱ་རྒྱུ་ལས་བགྲོ་གླེང་མི་ཆོག་ཟེར་ནས་གསུངས་ཡོད་རེད། དེ་བྱས་དུས་ཙམ་པ་དེ་ཨ་ནི་ཚོགས་གཙོ་གིས་གང་ཐག་གཅོད་གནང་བ་དེ་ལ་ཡ་ཨ་ནི་མུ་མཐུད་དུ་ལས་རིམ་གང་འགྲོ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ངས་གང་ཞུས་བསྡད་པ་དེ་ང་རང་ཚོ་གི་ཁྲིམས་དང་སྒྲིག་གཞི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ལུང་འདྲེན་ཞུ་གི་ཡོད་ཟེར་དེ་ཞུས། གཟིགས་སོང་། ཨ་ནི་གཉིས་པ་དེ་ག་རེ་ཡིན་ལབ་པ་ཡིན་ན་ཨ་ནི། ད་རྣམ་པ་ཚོ་གཟིགས་དང་། ཨ་ནི་གཉིས་ཐད་ནས་ག་རེ་ཤེས་དགོས་རེད། ང་ཚོས་ཀྱི་ད་ང་རང་ཚོ་ཕྱག་སྦྲེལ་སྤྱི་འཐུས་གཅིག་དངོས་གནས་ཆོས་ལུགས་སྤྱི་འཐུས་དངོས་གནས་གཅིག་ད་སྤྱི་འཐུས་བགྲེས་པ་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཚོ་གི་ད་བོད་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདུག་སྐོར་ལ་ཞེ་པོ་ཅིག་བཤད་ཀྱི་འདུག་ང་རང་ཚོ་བོད་རིགས་སྤུན་ཟླ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། གཅིག་གཅིག་ལ་ཡ་བེད་ཁོ་ར་ཆོས་ལུགས་དབྱེ་མེད་དང་དེ་འདྲས་བྱས་བྱས་ནས་ཨ་ནི་གོང་ས་མཆོག་གི་དེ་བཀའ་དེ་ཚོ་མར་གསུངས་བྱས་ནས་དེ་ཁ་ལ་འཁྱེར་བྱས་ནས་ཨ་ནི་ཞེ་པོ་གསུངས་བསྡད་ཀྱི་འདུག་བ། དེ་ལ་ཡ་ང་རང་ཚོ་ཡུ་རོབ་སྤྱི་འཐུས་ད་ལྟ་ཚེ་བརྟན་རྡོ་རྗེ་ལགས་ཀྱིས་བཀའ་མོལ་ཡག་པོ་ཞེ་པོ་གནང་སོང་བ། རྣམ་པ་ཚོ་ཚང་མ་གསན་ཡོད་ཀྱི་རེད་བ། ངས་ད་དུང་འདི་གི་ཚན་པ་དེ་གཤམ་ལ་ཁྱུག་བཞག་ཡོད། དེ་གཟིགས་དང་རྣམ་པ་ཚོ། དཔལ་ལྡན་ཚོགས་གཙོ་མཆོག་ད་ནི་ངས་ད་ལྟ་ང་ཚོ་བཀུར་འོས་སྤྱི་འཐུས་མང་པོ་ཞིག་གི་ཞབས་ནས་རྡོག་རྩ་གཅིག་སྒྲིལ་དེ་ཤུགས་ཆེན་པོ་ཞིག་གསུངས་གནང་གི་འདུག་ཧ་ལམ་དེ་རིང་བར་དུ་རྡོག་རྩ་གཅིག་སྒྲིལ་རྩ་བ་མེད་པ་བཟོ་ཞིག་གྲོས་ཚོགས་ནང་སེམས་ཤུགས་ཡོད་མདོག་མདོག་ཞིག་རྡོག་རྩ་གཅིག་སྒྲིལ་ཟེར་དེ་ཧམ་པ་བྱས་བྱས་གཞན་ལ་སོ་སོ་ཀུན་སྤྱོད་ཀྱི་བདག་པོ་ཡིན་པ་དང་ཚུལ་ཁྲིམས་ཀྱི་བདག་པོ་ཡིན་པ་ནང་བཞིན་སེམས་ཤུགས་ཀྱི་བདག་པོ་ཡིན་པ་ནང་བཞིན་རྒྱལ་གཅེས་ཀྱི་སྤྱོད་པ་དེ་སོ་སོ་མ་གཏོགས་མིན་པ་བཟོ་ཞིག་བསྒྲགས་པ་ཙམ་གྱིས་རྡོག་རྩ་གཅིག་སྒྲིལ་དོན་ནམ་ཡང་ཆགས་ཀྱི་མ་རེད། རྡོག་རྩ་གཅིག་སྒྲིལ་གྱི་སྤྱོད་པ་དེ་ཡོང་གི་འདུག་བས་ཟེར་ན་ངས་ཡོང་གི་མི་འདུག་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ད་ཟེར་མཁན་དེ་འདྲས་དེ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་མི་འདུག་ང་ཁ་སང་ཐེག་ཆེན་གཙུག་ལག་ཁང་གི་ཕྱི་ཚེས་26་ཉིན་ཀར་འདི་ན་ང་རང་ཚོ་གྲོས་ཚོགས་ཀྱི་འགྲོ་སོང་བཏང་བྱས་བཞག་བཞག་པའི་གི་རྒྱུན་ལས་མང་པོ་ཅིག་སྲིད་སྐྱོང་དམ་འབུལ་ལ་ཕེབས་མི་འདུག་དེ་གི་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་རེད་པས། དེ་རྡོག་རྩ་གཅིག་སྒྲིལ་རེད་པས། རྣམ་པ་ཚོ་བསམ་བློ་བཏང་རོགས་བྱེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ད། དྲང་པོ་དྲང་བཞག་བྱེད་དགོས་རེད་ད་ཟེར་ཏེ་ལས་སླ་པོ་རེད། ཡིན་ན་སོ་སོ་གི་གཤིས་ཀ་སྤྱོད་ལམ། ལོ་དང་ཟླ་བ། ལོ་གཅིག་ནས་10། 20་ནས་30། སྤྱི་ཚོགས་ནང་བོད་མི་ས་ཡ་བདུན་གྱི་མིག་གཉིས། ཨམ་ཅོག་གཉིས་ཀྱི་ཉན། མིག་གཉིས་ཀྱི་ལྟ་བྱས་ནི་རྣམ་རིག་གི་སྡོམ་རྒྱབ་ཀྱི་རེད་ད། མ་གཏོགས་ཁ་ནས་དྲང་བདེན་གྱི་ཚིག་དང་། ཨ་ནི་རྡོག་རྩ་གཅིག་སྒྲིལ་བསྒྲགས་པ་ཙམ་གྱིས་ཨ་ནི་དེའི་ལམ་ངན་གྱི་གང་ཟག་དེ་རྡོག་རྩ་གཅིག་སྒྲིལ་ལ་དཔལ་ལྡན་ཚོགས་གཙོ་ཆེ་ཁོན་ཊི་བིའུ་ཤན་མཁན་ངོས་མི་ཡིན་པ་རྩ་བ་ཉིད་ངོས་འཛིན་མེད། སོ་སོ་གི་སྤྱོད་ལམ་བྱས་ནས་སྲིད་སྐྱོང་དམ་འབུལ་བྱེད་ས་ལ་སོ་སོའི་སྲིད་སྐྱོང་ལ་འོས་ཤོག་བླུག་གི་མེད་པ་ཡིན་ན། བོད་རྒྱ་ཆེ་མི་མང་གི་དམངས་གཙོ་གི་ཐོག་ནས་ཚད་མཐོ་བོའི་ཐོག་ནས་ཨ་ནི་འོས་འདེམས་ཀྱི་བྱ་གཞག་གི་དམ་འབུལ་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་མཛད་སྒོ་ལ་བཅར་མེད་པའི་སོང་ཙང་དེ་རྡོག་རྩ་གཅིག་སྒྲིལ་སྐད་ཆ་བཤད་ཡས་ཀྱི་དཔལ་ལྡན་ཚོགས་གཙོ་མཆོག་ལས་ཀྱི་ཁྲིམས་མེད་ཟེར་དེ་མི་འདུག་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། གསན་སོང་བ། ད་ཕྱག་ལས་གནང་སྟངས་དེ་འདྲས་རེད། རྣམ་པ་ཚོ་ཁ་ནས་དེ་འདྲ་གསུང་གི་ཡོད་རེད་བ། ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ད་ང་རང་ཚོ་ཆོས་ལུགས་དབྱེ་མེད། ཆོལ་ཁ་དབྱེ་མེད། ཚང་མ་རྡོག་རྩ་གཅིག་སྒྲིལ་བྱས་འཆམ་མཐུན་བྱེད་དགོས་རེད་གསུང་གི་ཡོད་རེད། དེ་འདྲ་གསུང་གི་ཡོད་ཙང་ན་ཨ་ནི་ཡ་གི་ད་ལན་ང་རང་ཚོ་སྐབས་18པའི་གི་གྲོས་ཚོགས་ཀྱི་ཨ་ནི་ཕ་གིའི་དམ་འབུལ་མཛད་སྒོ་སྐབས་ལ་ཡ་གཟིགས་དང་རྣམ་པ་ཚོ། ད་མ་སླེབས་མཁན་སུ་སུ་གང་ཟག་རེད་ཤག་ད་ལྟ་ངེད་ཀྱི་སྤྱི་ཚོགས་དྲ་ལམ་ནང་ནས་བརྙན་ཐུང་བཟོ་མཁན་ཅིག་གིས་ཁོ་རང་གི་དེ་བརྙན་ཐུང་དེ་བླུགས་ཤག་ཕ་ནས་ངས་ཁོ་རང་གི་ཚན་པ་དེ་ལེན་ཡིན་པ། ཁོ་རང་གི་དེ་འདི་ནང་ལ་ཁོ་རང་གི་ཚན་པ་དེ་ལེན་བྱས་ནས་ངས་དེ་ལ་བཞག་གི་ཡིན། རྣམ་པ་ཚོ་གཟིགས་དང་། ད་མ་སླེབས་མཁན་ཚང་མ་སུ་སུ་རེད་ཤག་དེ་གིས་གསལ་པོ་བསྟན་གྱི་འདུག་བ། ཅིག་དངོས་གནས་ཅིག་ང་རང་ཚོ་གི་སྲིད་སྐྱོང་ལ་ཡ་ཅིག་གུས་ཞབས་མེད་པ་དང་། ཅིག་ཕ་གིའི་གྲོས་ཚོགས་ནང་ལོགས་ལ་ཡ་ཅིག་གི་ཤོག་ཁ་བཟོས་ཡོད་པ་དེ་གསལ་པོ་ཞེ་པོ་ཞིག་སྟོན་གྱི་འདུག་བ། ད་དེ་གིས་ང་རང་ཚོ་སྤྱི་འཐུས་གསར་པ་ཚོ་ལ་ཨ་ནི་མིག་དཔེ་ག་འདྲ་ཞིག་འགྲོ་གི་རེད། བརྡ་ལན་ག་འདྲ་ཞིག་འགྲོ་གི་རེད། མ་འོངས་པ་སྤྱི་འཐུས་གསར་པ་ཚོ་གིས་ཅིག་སེམས་ཤུགས་ཆེན་པོ་ཅིག་འཁྱེར་བྱས་ནས་ཆ་རྡ་རམ་ས་ལ་གི་གྲོས་ཚོགས་ར་བའི་ནང་ལ་ཕེབས་དུས་ཙམ་པ་ལ་ཡ་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་གི་མིག་དཔེ་ག་འདྲ་ཞིག་འགྲོ་གི་རེད། འདི་ཚོ་དགོངས་ཀྱི་མི་འདུག་བ། རྣམ་པ་ཚོ་སྒེར་གྱི་འཁོན་འཛིན་ཤུགས་ཆེན་པོ་བྱས་ནས་སེམས་ལ་བཅངས་བྱས་ནས་ཨ་ནི་ཅིག་གི་དེའི་འོག་ལ་ཤོར་བྱས་ནས་ཨ་ནི་ཅིག་དཔེ་ཁོ་རང་སྤྱི་པའི་དང་ཨ་ནི་ཅིག་འདི་དེ་བ་ལ་ཅིག་གི་ང་རང་ཚོ་གི་ད་སྤྱི་འཐུས་གསར་པ་ཚོ་ལ་ཡ་ཅིག་ཁོ་རང་ཚོ་གི་ཅིག་མ་འོངས་པ་ཨ་ནི་ཕྱག་ལས་གནང་ཕྱོགས་སྐོར་དང་མ་འོངས་པ་ཁོ་རང་ཚོ་གི་སེམས་ཤུགས་སྐོར་དང་དེ་འདྲའི་ཐོག་ལ་རྩ་བ་ཉིད་ནས་བསམ་བློ་བཏང་གནང་གི་མི་འདུག་བ། འདི་ངས་དངོས་གནས་སྐྱོན་ཆ་ཞིག་མཐོང་གི་འདུག་སོང་ཙང་ད་ལན་རྣམ་པ་ཚོ་ལ་ཡོད་ད་འབོད་སྐུལ་ད་ག་རང་ཡིན་རེད་བ། ཨ་ནི་ཅིག་མ་འོངས་པ་ཡིན་ན་ད་གྲོས་ཚོགས་མུ་མཐུད་འདུག་ཚོགས་ཀྱི་རེད། ཨ་ནི་དེ་འདྲ་བའི་གནས་ཚུལ་དེ་ཚོ་སྐུ་མཁྱེན་འདི་ཐོག་ལ་མ་གནང་རོགས་གནང་ལབ་ནས་ངས་འབོད་སྐུལ་ཞུ་ཡ་ཡིན། དེ་གིས་ང་རང་ཚོ་གྲོས་ཚོགས་ཀྱི་ཁོར་ཡུག་གི་ཆ་ཚང་མེད་པ་བཟོ་གི་འདུག་སོང་ཙང་ཨ་ནི་འདི་ཐོག་ལ་ངེས་པར་དུ་དགོངས་པ་བཞེས་རོགས་གནང་ལབ་ནས་ཞུ་ཡ་ཡིན། ལྷག་པར་དུ་ཆོས་ལུགས་སྤྱི་འཐུས་ཡིན་ན་རེད། ཨ་ནི་སྤྱི་འཐུས་རྒན་པ་ཚོ་ཡིན་ན་རེད། གང་ལྟར་ཁོ་རང་ཚོ་ད་ལྟ་དེ་དམ་འབུལ་མཛད་སྒོ་སྐབས་ལ་མ་ཕེབས་མཁན་གྱི་སྤྱི་འཐུས་མང་པོ་ཞིག་འདུག་བ། དེ་ཚོ་དངོས་གནས་བྱས་ན་ཁོ་ཏག་ཏག་བསྡད་ཡོད་མ་རེད། ད་འདི་ལ་ཚེ་བརྟན་རྡོ་རྗེ་ལགས་ང་ཚོ་ཡུ་རོབ་སྤྱི་འཐུས་ཀྱིས་གསལ་པོ་ཞེ་པོ་གསུངས་ཚར་སོང་། ངས་དམིགས་བསལ་འདི་ག་ལ་ཡང་བསྐྱར་ལྡབ་སྐྱོར་བྱེད་ཀྱི་མེད་རེད་བ། འདི་མ་ཡིན་པའི་གི་ད་ལྟ་སྤྱི་འཐུས་གསར་པ་ལོ་ན་15ཁོ་རང་གིས་ད་ལྟ་སྐབས་18པའི་གྲོས་ཚོགས་ཀྱི་གཤམ་དེ་ལ་ཡ་ཁོ་རང་གི་སེམས་ཚོར་དྲག་པོའི་ངོས་ནས་གསལ་པོ་ཞེ་པོ་གསུངས་སོང་། ཁོ་རང་འདི་དངོས་གནས་ཅིག་དམ་འབུལ་མཛད་སྒོ་འདི་གལ་ཆེན་དོན་ཆེན་བརྩིས་བྱས་ནས་ཨ་ནི་ཅིག་གི་ཉི་མ་གཅིག་གཉིས་ལ་མེད་ན་དགོངས་པ་ཞུས་བྱས་ནས་ཕ་ནས་ཕ་གི་འབྱོར་ཐུབ་པ་ཁོ་རང་བྱས་བྱས་ནས་ཁོ་རང་འདུག་ས་ཐག་རིང་པོ་ནས་སླེབས་ཡིན། ཨ་ནི་ཕ་གིར་སླེབས་དུས་ཙམ་པ་ལ་ཡ་ཨ་ནི་ཅིག་གི་དམ་འབུལ་མཛད་སྒོའི་སྐབས་ལ་ཡ་སྤྱི་འཐུས་བགྲེས་པ་ཚོ་འདུག་མེད་དུས་ཙམ་པ་ལ་ཡ་ཨ་ནི་དངོས་གནས་སེམས་ལ་ཡ་ཅིག་ཚོར་བ་རྣོན་པོ་ཅིག་སླེབས་སོང་། གསལ་པོ་གསུངས་སོང་བ། རྣམ་པ་ཚོ་མང་པོ་ཅིག་གིས་གཟིགས་ཡོད་ཀྱི་རེད། སྤྱི་འཐུས་བགྲེས་པ་ཚོ་གིས་གཟིགས་ཡོད་ཀྱི་རེད་བ། ད་ལན་གལ་ཆེ་ཤོས་དེ་ད་ག་རེ་ཞུ་དགོས་བསམ་སོང་ལབ་པ་ཡིན་ན། རྣམ་པ་ཚོ་ཅིག་གིས་སྲིད་སྐྱོང་ལ་དགའ་མ་དགའ་ཡོང་སྲིད་ཀྱི་རེད། ཡིན་ན་ད་ང་རང་ཚོ་ཕ་གིའི་སྤྱི་ཚོགས་ཀྱི་སྡིངས་ཆ་ཅིག་ག་སླེབས་ཚར་དུས་ཙམ་པ་ལ་ཚང་མས་ཀྱིས་ཕྱག་ལས་ག་རེ་གནང་བ་ཡིན་ན་ཕྱར་གྲུ་མཉམ་འདེགས། ཕྱར་བ་གྲུ་འདེགས་བྱས་ནས་གནང་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་གིས་ཅིག་རྣམ་པ་ཚོ་གིས་ཨ་ནི་བྱ་སྤྱོད་དེ་འདྲའི་ཅིག་གིས་བྱས་པ་ཡིན་ན་དེ་གིས་མི་མང་ལ་བརྡ་ལན་ཤུགས་ཆེན་པོ་ག་འདྲ་ཞིག་འགྲོ་གི་རེད། གང་ཅི་མི་མང་ཚང་མ་འདུག་ལྟ་བསྡད་ཡོད་རེད་བ། འདི་གིས་གསལ་པོ་ཞེ་པོ་ཅིག་རྣམ་པ་ཚོ་འདུག་ཟུར་དུ་ཐོན་ཡོང་གི་འདུག་བ། ཅིག་མ་འགྲིག་པའི་རྣམ་པ་ཅིག་ཟུར་དུ་གསལ་པོ་ཞེ་པོ་ཐོན་ཡོང་གི་འདུག་བ། སོང་ཙང་འདི་འདྲ་བའི་གནས་སྟངས་འདི་མ་ཡོང་བའི་ད་མ་འོངས་པ་ཡིན་ན་ད་གྲོས་ཚོགས་མུ་མཐུད་ཚོགས་ཀྱི་རེད། འདི་འདྲ་བའི་གནས་སྟངས་འདི་མ་ཡོང་བའི་འབད་བརྩོན་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། འདི་ཐོག་ལ་ལྷག་པར་དུ་ཨ་ནི་ཅིག་གི་ང་རང་ཚོ་སྤྱི་འཐུས་བགྲེས་པ་ཚོ་འགན་འཁྱེར་བྱས་ནས་ཨ་ནི་ལྷག་པར་དུ་ཨ་ནི་ཅིག་གི་ག་དུས་ཡིན་ན་ཅིག་ང་རང་ཚོ་བོད་ནང་ལ་ཡོད་གཞིས་ལུས་བོད་མི་རྣམས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་གྲོས་གཞི་གྲོས་འཆར་འཁྱེར་ཡོང་བའི་སྐབས་ལ་ཡ་ཨ་ནི་ཅིག་ཁོ་རང་གནད་ལ་འཕགས་པའི་ཅིག་དཀའ་ངལ་ག་རེ་འདུག་དེ་ཐོག་ལ་ཡ་ཨ་ནི་ཅིག་སོ་སོ་ངོས་ནས་ཅིག་བསམ་ཚུལ་སྤུངས་ཡ་ཡིན་ན་རེད། སོ་སོ་ངོས་ནས་ཅིག་འཆར་གཞི་ཡོད་པ་ཡིན་ན་རེད། དེ་ཚོ་མར་སྡིངས་ཆ་ཐོག་ལ་སྤུངས་རོགས་གནང་། ཨ་ནི་གཅིག་གཅིག་ལ་འཁོན་འཛིན་བྱས་བྱས་ནས་ཨ་ནི་དེ་དེ་བ་ལ་ཡ་གཅིག་གི་འབྲེལ་མེད་དོན་གཞན་གྱི་ཨ་ནི་དྲི་བ་དེ་འདྲས་ལ་ཡ་འདུག་ཟིན་བྱས་ནས་ཨ་ནི་དེ་ལ་སྐྱོན་ཆ་སྤྲུངས་བྱས་ནས་ཨ་ནི་སྤྱི་ཚོགས་གྲོས་ཚོགས་ཀྱི་དུས་ཚོད་གང་ཚ་འདུག་འཕྲོ་བརླག་བཏང་ཡས་དང་ཨ་ནི་གཅིག་ཕན་ཁྱོན་ནས་མ་ཐོགས་ཡས་ཀྱི་གནས་ཚུལ་དེ་འདྲས་བཤད་བྱས་ནས་ཨ་ནི་གཅིག་གིས་གཅིག་ལ་ཟུར་ཟ་བྱེད་ཡས་དང་གང་ལྟར་གྲོས་ཚོགས་ཀྱི་ཁོར་ཡུག་དེ་གང་ཚ་ཨ་ནི་གཅིག་གི་གཏོར་བཤིག་བཏང་ཡས་ཀྱི་འདི་འདྲ་བའི་གི་ཨ་ནི་བྱ་སྤྱོད་དེ་རྩ་བ་ཉིད་ནས་མ་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན། ཨ་ནི་ད་ལྟ་ལྷག་པར་དུ་གཞོན་སྐྱེས་ཁོ་རང་གི་ཚོར་བ་རྣོན་པོའི་ངོས་ནས་ད་ལྟ་དམ་འབུལ་མཛད་སྒོའི་སྐོར་ལ་ཡ་ཨ་ནི་སྤྱི་འཐུས་བགྲེས་པ་ཚོ་མ་བཅར་བྱས་ནས་ཨ་ནི་དེའི་ཐོག་ལ་ཁོ་རང་གི་ཚོར་བ་བྱུང་རྒྱུ་དེ་ངས་འདུག་བསམ་ལ་བཞག་གི་ཡིན། རྣམ་པ་ཚོ་དེ་ཁྱུག་གཟིགས་དང་རེད་བ། རང་གིས་ཅིག་སོ་སོ་གི་མྱོང་ཚོར་འདྲ་ཅིག་དེ་མ་ཅིག་བཤད་ན་བསམ་སོང་། སྦེང་ལོར་ནས་ང་ཚོ་དེ་དམ་འབུལ་དེ་གསུམ་31བྱས་འབྱོར་ཐོ་དེ་30རེད་བ། དེ་བསམ་པ་འོག་ནས་ཡ་སླེབས་དུས་བསམ་པ་ཡ་ཡིན་པ་འབྱོར་ཐོ་དེ་30རེད་དེ་སོ་སོ་སྔ་ས་ས་ནས་ཡོང་ཡ་གི་ཐབས་ཤེས་བྱས། གང་ཡིན་ཟེར་ན་སྲིད་སྐྱོང་གི་དམ་འབུལ་དེ་ལ་སོ་སོ་ཅིག་ཡོང་ཐུབ་ན་གང་ཡིན་ཟེར་ན་དེ་ལོ་རྒྱུས་ཀྱི་རང་བཞིན་འདྲ་ཅིག་ཆགས་བསྡད་ཡོད་རེད། དེ་དུས་བསམ་པ་ཡ་སོ་སོ་ཅིག་ཡོང་ཐུབ་ན་བསམ་ནས་ད་དེ་ནས་མཐོ་སློབ་ནས་དགོངས་པ་ཞུས་དེ་འདྲ་བྱས་ནས་སླེབས་ཡིན་རེད་བ། དེ་ཡིན་དུས་ད་མཛད་སྒོ་ལ་ང་ཚོ་དེ་དུས་སྤྱི་འཐུས་ཆགས་རྒྱུ་རེད་བ། དེ་ཡིན་དུས་ད་བུ་ཡ་ལ་དེ་ཞུ་བ་ཅིག་གོ་དེ་དུས་བསམ་པ་ཡ་ད་ལྟ་བཀུར་འོས་སྤྱི་འཐུས་ཅིག་གིས་གསུངས་པ་དེ་རེད། ང་རང་ནས་དོ་སྣང་བྱུང་སོང་། དེ་ཡིན་དུས་བསམ་པ་ཡ་ཨ་ནི་ང་ཚོས་ཨ་ནི་སྤྱི་འཐུས་ཁ་ཤས་ཕེབས་མི་འདུག་རེད་བ། དེ་ཡིན་དུས་བསམ་པ་ཡ་སོ་སོ་ཡིན་པ་ནི་ཨོ་ད་དེ་ག་འདྲ་འདྲ་ཅིག་ན་བསམ་ཡ་གི་བསམ་བློ་དེ་འདྲ་ཅིག་འཁོར་སོང་། འདི་གཅིག་པོ་མ་རེད། སོ་སོ་ནམ་རྒྱུན་དུས་རྒྱུན་དེ་དོ་སྣང་བྱེད་ཀྱི་ཡོད་རེད་བ། མཛད་སྒོ་དང་དེ་འདྲ་ལ་ཡ་སྤྱི་འཐུས་དེ་བཅར་དུས་བསམ་པ་ཡ་ཨ་ནི་ཁ་ཤས་ལ་ཅིག་དབྱེ་བ་ཕྱེ་རྒྱུ་དེ་འདྲ་འདྲ་ཅིག་སོ་སོ་གི་ག་དུས་ན་མཐོང་གི་ཡོད་རེད་བ། ད་ཆབ་སྲིད་ཀྱི་སོ་སོའི་ལངས་ཕྱོགས་ཡིན་ན་རེད། ལྟ་བ་ཡིན་ན་རེད། སྒེར་གྱི་ཐོག་ནས་སོ་སོ་མཐུན་གྱི་ཡོད་ན་རེད། མི་མཐུན་གྱི་མེད་ན་རེད། ཡིན་པ་ནི་དེ་ཚོ་རིགས་ལ་ཡ་སོ་སོ་ནི་བཅར་དགོས་ཏེ་མིག་གི་ཨ་ནི་མིག་ལ་ཡ་མཛེས་པོ་མཐོང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། སོ་སོ་ཡིན་པ་ནི་མ་འོངས་པ་གོ་བ་སྐད་བཏང་བ་ཡིན་ན་ཨ་ནི་སོ་སོ་འགྲོ་གི་ཡིན། གཟིགས་སོང་བ། ད་རྡོག་རྡོག་རྣམ་པ་ཚོ་ལ་ཞུས་པ་ཡིན་ན་ཨ་ནི་ཅིག་ད་ད་ལན། སྤྱི་བཏང་ནས་གྲོས་ཚོགས་ནང་ལོགས་ལ་ད་ཚོགས་གཙོ་གི་སྟངས་འཛིན་འོག་ལ་གསལ་པོ་གསུངས་ཚར་རེད། བོད་རྒྱལ་ལོ་ལབ་ཡ་དེ་འབོད་སྒྲ་དེ་འདུག་བསྒྲགས་ཆོག་གི་མ་རེད་ལབ་ནས་དེ་ལབ་པ་གཞི་བཟུང་གིས་ཨ་ནི་ད་ལྟ་སྤྱི་འཐུས་གསར་པ་ཁོ་རང་གིས་དེ་སྨོན་ཚིག་རང་ཡིན། ཨ་ནི་ཁོ་རང་མཁྱེན་མ་སོང་། དེ་འདྲས་ཀྱི་ཨ་ནི་ཅིག་གི་གྲོས་ཚོགས་ནང་ལ་ཨ་འདྲས་འབོད་སྒྲ་དེ་རྒྱག་ཆོག་གི་མེད་པ་དེ་དེ་ད་ལྟ་ང་སྤྱི་འཐུས་གསར་པ་ཁོ་རང་ལ་ཞུ་ཡས་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་དེ་ད་ལན་ཚར་དང་པོ་ཡིན་ཙང་ཐུགས་ཁག་ཡོད་མ་རེད། ཡིན་ན་ངེས་པར་དུ་ཨ་ནི་ཅིག་གི་སྤྱི་འཐུས་སུ་འདྲ་ཅིག་ཡིན་པ་ཡིན་ན་ང་རང་ཚོ་གྲོས་ཚོགས་ནང་ལ་མ་ལངས་སྔོན་ལ་བཅའ་ཁྲིམས་དེ་ག་དེ་ཀློག་དགོས་ཡས་དང་དེ་ཚོ་ཨ་ནི་ཡག་པོ་ཅིག་མཁྱེན་དགོས་ཡས་དང་དེ་ནང་ལ་ཡ་དོན་ཚན་ག་རེ་ག་རེ་བཀོད་ཡོད་པ་དང་དེ་ཚོ་རྣམ་པ་ཚོ་ངེས་པར་དུ་ཨ་ནི་ཐུགས་ལ་བཞག་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་ཡིན་པ་ཡིན་ན་ཨ་ནི་ད་ལྟ་སྤྱི་འཐུས་གསར་པ་དེ་གིས་ཨ་ནི་དེ་མ་མཁྱེན་ཙང་ཨ་ནི་ད་ལན་ཁོ་རང་གི་གནས་ཚུལ་ཆུང་ཆུང་དེ་འདྲས་ཅིག་གིས་ཨ་ནི་གྲོས་ཚོགས་སྐབས་18པའི་ནང་ལ་ཡ་ཨ་ནི་བོད་རྒྱལ་ལོ་ལབ་ཡས་ཀྱི་གནས་སྟངས་འདི་དང་འཕྲད་བྱས་ནས་ཡང་གླེང་སློང་མང་པོ་ཅིག་བྱུང་སོང་བ། འོ་འདི་འདྲ་བའི་གནས་ཚུལ་དེ་མ་འོངས་པ་མ་ཡོང་བའི་ཆེད་དུ་ལ་ཡ་ད་ལན་ང་རང་བརྙན་ཐུང་འདི་བརྒྱུད་ལམ་ནས་ང་རང་ཚོ་གྲོས་ཚོགས་ནང་ལ་ཡ་ད་ད་ལྟ་སྤྱི་འཐུས་གསར་པ་ཕེབས་བསྡད་མཁན་ཚང་མ་ལོག་ལ་འབོད་སྐུལ་ད་ག་རང་ཡིན། རྣམ་པ་ཚོ་བཅའ་ཁྲིམས་འདི་ཚོ་བཅའ་ཁྲིམས་ཀྱི་དོན་ཚན་འདི་ཚོ་ངེས་པར་དུ་འདུག་སེ་ཡག་པོ་ཅིག་ཀློག་གནང་རོགས་གནང་། གལ་སྲིད་རྣམ་པ་ཚོ་ཡང་དོན་དག་མགོ་མ་ཚོས་པ་དང་དེ་འདྲའི་གནས་སྟངས་ཡོད་པ་ཡིན་ན་ཡང་སྤྱི་འཐུས་བགྲེས་པ་ཚོ་ལ་ཡ་འདུག་སེ་མར་བཀའ་འདྲི་ཞུས་བྱས་ནས་འདི་ཐོག་ལ་ཡ་ནི་ཅིག་གསལ་བཤད་ག་རེ་ཡིན་པ་དང་དེ་ཚོ་མཁྱེན་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སོང་ཙང་དེ་འདྲ་བའི་གནང་བ་ཡིན་ན་མ་འོངས་པ་ང་རང་ཚོ་གྲོས་ཚོགས་དེ་དངོས་གནས་ཚ་ཧྲ་ཏག་ཏག་ཅིག་འགྲོ་བ་དང་གནད་ལ་འཕགས་པའི་འགྲོ་ཁྲིད་ཐུབ་པའི་དང་ཚོགས་གཙོ་གི་སྟངས་འཛིན་འོག་ལ་གྲོས་ཚོགས་དེ་དངོས་གནས་དོན་ཚན་ག་རེ་སྐོར་ལ་ཡ་ཅིག་ཡ་བཀའ་མོལ་ཞུས་པ་ཡིན་ན་འདི་ཚོ་ཆ་ཚང་འདྲ་བོ་ཅིག་མ་འོངས་པ་ང་རང་ཚོ་བོད་མི་ས་ཡ་དྲུག་དང་ལྷག་པར་དུ་ནི་གཞིས་ལུས་བོད་མི་ཨ་ནི་ཅིག་བོད་ནང་ལ་ཡོད་བཞུགས་བསྡད་མཁན་གྱི་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མས་ཀྱི་ཨ་ནི་ཅིག་གི་བདེན་མཐའ་གསལ་ཡས་དང་ཨ་ནི་བདེ་དོན་གསལ་ཐུབ་ཡས་དང་དེ་འདྲས་ཀྱི་ཨ་ནི་ཅིག་གི་ཆ་ཤས་ཤིག་ཏན་ཏན་འགྱུར་གྱི་རེད་བསམ་གྱི་འདུག་སོང་ཙང་ད་མང་པོ་ཞུ་མི་དགོས་པ་བྱས། ད་ལན་ང་རང་གི་བརྙན་ཐུང་འདི་བརྒྱུད་ལམ་ནས་རྣམ་པ་ཚོ་ཆ་ཚང་ལ་ཐོག་མ་ཨ་ནི་ཅིག་གི་སྤྱི་འཐུས་གསར་པ་དེ་ག་ཚང་མ་ལོག་ལ་ཨ་ནི་ཅིག་གི་རྣམ་པ་ཚོ་འདུག་ཕེབས་པ་ལ་ཨ་ནི་ཅིག་བོད་རྩ་དོན་ཐོག་ལ་ཡ་འདུག་ཨ་ནི་ཅིག་སོ་སོ་ངོས་ནས་ཅིག་གི་ཞབས་ཕྱི་ཞུ་ཡས་ཀྱི་འདུན་པ་འཁྱེར་ནས་ཕེབས་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། རྣམ་པ་ཚོ་གལ་ཆེ་ཤོས་དེ་ངས་ད་ག་རང་ཞུ་གི་ཡོད། རྣམ་པ་ཚོ་ག་དུས་ཡིན་ན་ཨ་ནི་སྤྱིར་བཏང་ནས་ང་རང་གི་འདུག་བརྙན་ཐུང་བཟོ་དགོས་ཡས་དང་ཨ་ནི་ཅིག་བརྙན་ཐུང་གི་ཚན་པ་དེ་ཚོ་ད་ལྟ་གླེང་དགོས་ཡས་རྒྱུ་མཚན་ད་ག་རང་ཡིན། སྤྱིར་བཏང་ནས་སྤྱི་ཚོགས་ནང་ལ་ཡ་ཅིག་བདེ་འཇགས་ཡོང་ཡས་དང་སྤྱི་ཚོགས་ནང་ལ་གོ་བ་ལོག་སྒྲུབ་མ་འགྲོ་ཡས་དང་ཨ་ནི་ལྷག་པར་དུ་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་ཨ་ནི་ཆ་ཚང་ཆོལ་ཁ་གསུམ་གཙོས་པའི་གི་འཆམ་མཐུན་ཡོང་ཡས་དང་ཨ་ནི་དེ་འདྲའི་ཐོག་ལ་ཤུགས་མང་སྐྱོན་རོགས་གནང་ལབ་ཞུ་ཡས་ཡིན། ང་རང་ཚོ་ནང་ཁུལ་གཅིག་གཅིག་ལ་རྟག་པར་རྩོད་པ་རྒྱག་ཡས་དང་ནང་ཁུལ་གཅིག་གཅིག་ལ་ཡ་ཅིག་ཁོས་འགྲིག་མི་འདུག་ཁོས་འགྲིག་ཤག་ལབ་ཡས་ཅིག་ཙམ་རྟག་པ་མ་ཡིན་པ་བྱས། ཅིག་དངོས་གནས་ཅིག་བོད་སྤྱི་ལ་ཕན་པའི་སྐད་ཆ་བཤད་མཁན་སུ་འདུག་བོད་མི་ས་ཡ་དྲུག་ལ་སྐད་ཆ་ཕན་མཁན་སྐད་ཆ་བཤད་མཁན་སུ་འདུག་འདི་ཚོ་དངོས་གནས་ཅིག་འདི་ཚོ་གི་གསུང་འཕྲིན་ཡིན་ན་རེད། འདི་ཚོ་གི་ཅིག་སྒྲ་སྒམ་དེ་འདྲ་ཡིན་ན་རེད། འདི་ཚོ་ང་ཚོ་སྤྱི་ཚོགས་དྲ་ལམ་ནང་ལ་གང་མང་མང་ཅིག་བཏང་ཐུབ་པ་ཡིན་ན་ཏན་ཏན་ང་རང་ཚོ་ཅིག་གི་བོད་མི་ཚོ་གཅིག་གཅིག་ལ་ཡ་ཅིག་ཤ་ཚ་དང་སྙིང་ཉེ་བ་དང་ཨ་ནི་ཅིག་གཅིག་གཅིག་ལ་བརྩེ་དུང་སླེབས་ཡས་ལ་ཏན་ཏན་ཁྱད་པར་ཡོད་རེད་བསམ་གྱི་འདུག་སོང་ཙང་ད་ལྟ་མང་པོ་འདྲ་བོ་ཅིག་ཆགས་སོང་། མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས་ད་རིང་གི་བརྙན་ཐུང་དེ་ང་ད་ག་རང་མཚམས་བཞག་ཡིན། བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་།